རྒྱ་ནག་གི་གནའ་ཤུལ་དངོས་རྫས་བརྟག་དཔྱད་རིག་པ་དང་རྒྱ་ནག་གི་པེ་ཅིན་གཙུག་ལག་སློབ་གྲྭའི་མཁས་པ་ཞིག་གིས། ད་རྒྱ་ནག་གིས་བོད་ལ་ལོ་ངོ་60་སྔོན་དུ་གཏོར་རྒོལ་གྱི་བྱ་སྤྱོད་དེ་བཞིན་ཐའེ་ལྦན་དྲག་སྤྱོད་གཞུང་དང་ཁ་ཆེའི་ཆོས་ལུགས་མཁྲེགས་བཟུང་ཤོག་ཁག་ISS་ཚོགས་པའི་བྱ་སྤྱོད་དང་མཚུངས་ཀྱི་ཡོད་པའི་སྐོར་ལ་སྐྱོན་བརྗོད་དྲག་པོ་བྱས་ཡོད་པ་རེད། སྟབས་མ་ལེགས་པ་ཞིག་ལ་ད་ཆ་རྒྱ་རིགས་མཁས་པ་ལིའུ་ཐའེ་ཞེས་པ་ཁོང་ཉེ་ལམ་འདས་གྲོངས་སུ་ཕྱིན་ཡོད་པ་རེད། ཨ་ནི་རྒྱ་ནག་དམར་ཤོག་གཞུང་གི་འོག་འཚར་ལོངས་བྱུང་བའི་གི་རྒྱ་རིགས་ཤེས་ལྡན་པ་ཞིག་གིས་བོད་ཀྱི་རིག་གཞུང་དང་ངོ་བོ་ཐོག་ལ་དོ་ཁུར་གནང་བའི་གི་གནད་འགག་གི་སྐོར་ལ། བོད་རྒྱ་ཉམས་ཞིབ་པ་དང་ཐེ་ཝན་སྐུ་ཚབ་དོན་གཅོད་འབའ་བ་སྐལ་བཟང་རྒྱལ་མཚན་ལགས་དང་གླེང་བྱེད་ཀྱི་ཡིན། འབའ་བ་སྐལ་བཟང་རྒྱལ་མཚན་ལགས་དེ་རིང་ང་ཚོའི་ལས་རིམ་ནང་ཕེབས་པར་བཀའ་དྲིན་ཆེ། རྡོ་རྗེ་དགྲ་འདུལ་ལགས་བཀྲ་ཤིས་བདེ་ལེགས། ལགས་སོ། ད་ད་ལྟ་ཅིག་རྒྱ་རིགས་མཁས་པ་ཁོ་རང་འདི་རེད་དེ་འདུག་ད་ལྟ་གནའ་ཤུལ་གྱི་དངོས་རྫས་བརྟག་དཔྱད་རིག་པ་གི་དེ་འདྲའི་ཐོག་ནས་དབྱིན་ཇིའི་ཐོག་ནས་archaeologist་ཟེར་གི་འདུག་ཁོང་ད་ཅིག་འདས་གྲོངས་སུ་ཕྱིན་ཡོད་པའི་གི་གནས་ཚུལ་འདི་སྐོར་ལ་ང་ཚོའི་རྒྱ་སྐད་སྡེ་ཚན་གྱི་ཐོག་མའི་གི་གནས་ཚུལ་དེ་སྤེལ་ཡོད་རེད། སྤྱི་ཟླ་10་པའི་གི་ཚེས་26་དེ་འདྲ་ཅིག་རེད་དེ་འདུག་དང་པོ་དེ་ཁོང་གིས་བོད་པ་སྐོར་ལ་དེ་འདྲའི་གི་ཤ་ཚ་གི་བཀའ་མོལ་དེ་འདྲའི་གནང་པ་དེ་ཚོ་ཕལ་ཆེར་ང་ཚོས་ད་ལྟ་མ་གཏོགས་ཧ་གོ་ཡོད་རྒྱུ་མ་རེད། ཁོང་སུ་རེད་ངོ་སྤྲོད་ཅིག་གནང་རོགས་བྱེད་དང་། ད་ལྟ་ལིའུ་ཐའེ་ཞེས་པ་གི་ཁོང་དེ། ལའོ། ད་ལྟ་ལིའུ་ཐའེ་ཞེས་པ་དེ་ད་ལྟ་དགུང་ལོ་31་ཆགས་བསྡད་ཤག་ཁོ་རང་འཁྲུངས་ཡུལ་དེ་རྒྱ་ནག་གི་མངའ་སྡེ་ཡུན་ནན་གཞུང་ནས་རེད་བསྡད་འདུག་དེ་ཡིན་དུས་སྔོན་མ་རྒྱ་ནག་པེ་ཅིན་མཐོ་སློབ་ཆེན་པོ་གི་ནང་ལ་ད་ལྟ་ཁྱེད་རང་གིས་གསུངས་པ་ནང་བཞིན་གྱི་གནའ་ཤུལ་གྱི་ད་ལྟ་རིག་རྫས་ཀྱི་ཐོག་ལ་དེ་ནི་འབུམ་རམས་པ་ཐོན་མཁན་ཅིག་ཡིན་པ་དང་། དེ་ཡིན་པ་མ་ཚད་ཁོ་རང་བོད་པ་གི་ད་ལྟ་བོད་ཀྱི་ས་ཆ་སྟོད་མངའ་རིས་སྐོར་གསུམ་རེད། དེ་ག་ནང་བཞིན་གྱི་བོད་ཀྱི་ས་ཆ་ཡོངས་རྫོགས་ཅིག་ནང་ལ་ཁོ་རང་སྐོར་སྐྱོད་འགྲོ་མྱོང་བ་མ་ཚད། དེ་ནས་ཨི་རན་རེད། ཨ་ཧྥུ་ག་ནི་སི་ཐན་རེད། དེ་ཡོངས་རྫོགས་དེ་ཁོ་ཧ་ལམ་རྒྱལ་ཁབ་དཔེ་དེ་30་40་ཅིག་དང་ས་ཆ་དཔེ་དེ་1000་མང་མང་དང་ས་གནས་དེ་ཚོ་ནང་འགྲོ་སྟེ། ཨ་ནི་གནའ་ཤུལ་གྱི་རིག་གནས་དང་རིག་དངོས་ཐོག་ལ་ཅིག་ཉམས་ཞིབ་བྱེད་བསྡད་མཁན་ཅིག་ཡིན་པ་མ་ཚད། དེ་ཁོ་རང་མ་གྲོངས་སྔོན་ལ་ལན་ཀྲོའུ་གི་ནང་ལ་ད་ལྟ་འདི་ད་ལྟ་ག་རེ་ཟེར་དགོས་རེད། ད་མཐོ་སློབ་ཅིག་འདུག་ཡུལ་སྐོར་མཐོ་སློབ་ལབ་དགོས་ན་འདྲ། ཡུལ་སྐོར་སྤྲོ་འཆམ་གྱི་མཐོ་སློབ་འདྲ་པོ། དེ་ན་མཐོ་སློབ་ཅིག་གི་སློབ་དཔོན་གཞོན་པ་གི་གོ་གནས་ཡོད་པ་བྱས། ཡིན་ན་ཡང་ད་དེ་ཧ་ལམ་ལོ་ཕྱེད་ཙམ་གྱི་སྔོན་ལ་དེ་ནས་ལས་གནས་དེ་ནས་དགོངས་པ་ཞུས་ཚར་བ་ཅིག་གནས་སྟངས་ཅིག་ཆགས་བསྡད་ཡོད་པ་ཡིན་དུས། ནི་ཉེ་ལམ་ཕྱི་ཟླ་10་པའི་གི་ཚེས་26་ཉིན་ལ་ང་ཚོ་ད་བོད་ཀྱི་རྔ་བ་ད་ནི་རྒྱལ་མོ་རོང་གི་ས་ཁུལ་དུ་ལ་ད་འདི་གནའ་ཤུལ་རིག་དངོས་ཀྱི་རྟོག་ཞིབ་འགྲོ་བའི་སྐབས་སུ་གློ་བུར་དེ་ད་རི་མགོ་མར་ཟགས་ཏེ་འདས་གྲོངས་སུ་གྱུར་རེད་ཟེར་ཡག་གི་གནས་ཚུལ་དེ་རྒྱ་ཡིག་གི་དྲ་ལམ་ནང་ལ་ཐོན་པ་མ་ཚད། རྒྱ་ཡིག་གི་ནང་ལ་གང་ལ་གང་འཚམ་གྱི་བགྲོ་གླེང་འགྲོ་དགོས་འདུག་ཀྱང་། ཡིན་ན་ཡང་ཕྱི་གི་ད་དབྱིན་ཇི་དང་ང་ཚོ་དེ་གསར་འགྱུར་བརྒྱུད་ལམ་ཁག་ལ་ནི་ཤུགས་ཆེན་པོ་ཅིག་ཁྱབ་སྤེལ་འགྲོ་མ་སོང་། ཨ་ནི་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་རྒྱ་སྐད་སྡེ་ཚན་དེ་ག་ནང་བཞིན་རྣམ་པ་ཚོ་གི་བོད་སྐད་སྡེ་ཚན་གྱི་དེ་གི་ཐོག་ལ་དོ་ཁུར་ཆེན་པོ་ཅིག་བཟོས་ཏེ་གནས་ཚུལ་དེ་ཁྱབ་སྤེལ་བཟོ་བ་ལ་དཔེ་དགའ་པོ་བྱུང་སོང་། ཐུགས་རྗེ་ཆེ་ཞུ་ཡ་ཡིན། ལགས་སོ། ད་ད་ལྟ་ཅིག་ལིའུ་ཐའོ་རེད་པས། ཁོང་ད་ལྟ་འདི་འབུམ་རམས་པའི་སློབ་གཉེར་གནང་བཞིན་པའི་སྐབས་སུ་ཨ་ནི་བོད་ཀྱི་ས་ཁུལ་དེ་ཚོ་ལ་ཅིག་ག་རེ་ཟེར་དགོས་རེད། ཅིག་ས་གནས་ལ་ད་ཅིག་ཞིབ་འཇུག་བྱེད་ཁ་དེ་འདྲ་བསྐྱོད་པ་རེད་པ་རེད་པས། ཡང་ཁོ་རང་གི་ལས་ཀའི་གི་ངོ་བོ་ཐོག་ནས་བསྐྱོད་པ་འདྲ་པོ་ཅིག་རེད་བསྡད་འདུག་ད་ལྟ་འདི་གནས་ཚུལ་སྤེལ་སྟངས་ལ་བལྟས་པ་ཡིན་ན། ཁོ་རང་ལས་ཀ་བྱས་ཚར་བའི་རྗེས་ལ་དེ་ནས་ཁོ་རང་གི་ལས་གནས་དེ་ག་རེ་ཟེར་ར། གནའ་ཤུལ་རིག་རྫས་རང་གི་དགེ་རྒན་དེ་ཆགས་ཀྱི་མི་འདུག་ཡིན་ན་ཡང་དེ་ལ་ཧ་ཅང་གི་ཁོ་རང་དེ་ག་རེ་ཟེར། སློབ་སྦྱོང་དེ་ལ་དགའ་པོ་ཡོད་པ་ཡིན་དུས། ག་དུས་གུང་སེང་དང་ག་དུས་ཡིན་པ་ཡིན་ན་ཡང་ཨ་ནི་ས་གནས་གང་ས་ལ་འགྲོ་སྟེ། དཔེར་ན་ཨི་རན་དང་དེ་ཚོ་ནང་འགྲོ་སྟེ་འཛིན་བཟུང་བྱས་ཏེ་ཉི་མ་14་15་བཀག་ཉར་བྱས་མྱོང་ཡག་གི་དེ་འདྲ་གནས་སྟངས་ཆགས་བསྡད་ཤག་ཡིན་ན་ཡང་ང་ཚོ་ཧ་གོ་ཡག་ཅིག་ལ་ཁོ་རང་དེ་ག་རེ་ཟེར་ར། ཁ་སང་གློ་བུར་དེ་གྲོངས་རེད་ཟེར་གནས་ཚུལ་དེ་སླེབས་ཚར་བའི་རྗེས་ལ། དེ་ནས་ཁོ་རང་བོད་པ་སྤྱི་ཚོགས་མང་པོ་ཅིག་ནང་ལ་ཁོ་རང་བསྐྱོད་མྱོང་པ་མ་ཚད། དེ་ནས་བོད་པ་གི་ཨ་ནི་གནའ་རྫས་ཀྱི་ད་གནའ་ཤུལ་གྱི་རིག་དངོས་ཡོངས་རྫོགས་དེ་རྒྱ་མི་གིས་གཏོར་བཤིག་བཏང་བ་གི་ཨ་ནི་སྐྱོན་བརྗོད་ཀྱི་ཡི་གེ་མང་པོ་དེ་འདྲ་བྲིས་མྱོང་ཡོད་པ་དེ་གཞི་ནས་སྤྱི་ཚོགས་དྲ་ལམ་ནང་ཐོན་པ་ཡིན་དུས། ཨ་ནི་ཁོ་རང་ལ་དོ་སྣང་བྱུང་བ་རེད་མ་གཏོགས། ང་ཚོ་འདྲ་པོ་ཅིག་ཡིན་པ་ཡིན་ན་ཡང་ཁོ་རང་སྔོན་མ་སློབ་སྦྱོང་བྱེད་བཞིན་པའི་སྐབས་སུ་ལ་བོད་དང་ས་གནས་གང་ནས་འགྲོ་མྱོང་ཡོད་དང་། ཡང་མིན་ན་ག་རེ་ཟེར་དགོས་རེད། ད་འདི་ལས་ཀ་བྱས་ཚར་བའི་རྗེས་ལ་དེ་འགྲོ་ག་ཡིན་པ་གི་དེ་ཚོ་སྔོན་མ་ཡིན་ན་ཞེ་པོ་ཅིག་གི་དོ་སྣང་ཟེར་དེ་ཧ་གོ་གི་ཡོད་མ་རེད། ཡིན་ན་ད་དེ་སྤྱི་ཚོགས་དྲ་ལམ་ནས་སྐྱོན་བརྗོད་དང་བསྟོད་བསྔགས་དང་ད་དེ་མང་པོ་ཅིག་ཐོན་ཡོད་དེ། ཁོ་རང་གང་གང་བྲིས་ཡོད་པ་དང་ག་ལ་ག་ཤེས་ཡོད་པ་ཚང་མ་ཐོན་ཡོང་གི་འདུག་ཨ། ལགས་སོ། ད་གལ་ཆེ་ཤོས་གཅིག་དེ་ཁོང་ང་ཚོས་དེ་རིང་གླེང་དགོས་ཡ་དེ། ད་ཁོང་མཁས་པ་དེ་འདྲ་ཅིག་ཡིན་པ་དང་། ཨ་ནི་རྒྱ་རིགས་ཅིག་ཡིན་པ་དང་། ཨ་ནི་བོད་ཀྱི་ཅིག་གནའ་བོའི་ཤུལ་བཞག་རེད། ད་ཅིག་གནའ་བོའི་གི་གཅེས་ནོར་དེ་ཚོ་ལ་ཁོ་རང་གི་ཐུགས་ཁུར་དང་ཁོ་རང་གི་དགའ་ཞེན་ཡོད་པ་མ་ཚད། ཨ་ནི་རྒྱ་ནག་གི་སྲིད་ཇུས་ཀྱི་ལ་བརྟེན་བྱས་ནས་བོད་པའི་གི་ད་ཅིག་དགོན་སྡེ་ཁག་དང་གནའ་བོའི་གི་རིག་གནས་དེ་ཚོ་རྩ་གཏོར་ག་འདྲ་ཕྱིན་ཡོད་མ་དེ་ཐོག་ལ་ད་ཁོ་རང་གི་སྐྱོན་བརྗོད་ཤུགས་ཆེན་པོ་བྱས་པའི་གི་གནས་ཚུལ་རེད་འདུག་སྐྱོན་བརྗོད་དེ་ཚོ་དོན་ས་དེ་ག་པ་འདྲ་པོ་ཅིག་དོན་རེད། དེ་སྔོན་ལ་ཁོ་རང་སྐོར་ལ་གོ་ཡ་ཡོད་མ་རེད་བ། ཁོང་གིས་ཅིག་རྩོམ་བརྒྱབ་བྱས་ནས་དེ་འདྲའི་སྐོར་ལ་སྤེལ་བ་འདྲ་པོ་ཅིག་རེད་པས། ཡང་ཅིག་སྤྱི་ཚོགས་བརྒྱུད་ལམ་གྱི་དེ་འདྲའི་ཐོག་ལ་ཁོ་རང་གིས་བཀའ་མོལ་གནང་ནས་དེ་འདྲའི་གི་ད་ལྟ་ཐོན་ཡོང་པ་དེ་འདྲ་རེད་འདུག་ལ། ངས་གི་མཐོང་ཡ་དེ་ཚོ་ད་ལྟ་འདི་པར་རྒྱག་དེ་ཚོ་བཏང་ཡ་དེ་ཚོ་རྒྱ་ནག་གི་ཁོ་རང་གི་ཝེ་པོ་དྲ་རྒྱ་དང་ཁོ་རང་གི་སྒེར་གྱི་དྲ་རྒྱ་དེ་ཚོ་གི་ནང་ལ་དེ་བོད་ནང་འགྲོ། ཨ་ནི་བོད་ཀྱི་དཔེ་དེ་གནའ་ཤུལ་གྱི་རིག་རྫས་ཡོངས་རྫོགས་དེ་ཨ་ནི་རྒྱ་ནག་དམར་པོ་གིས་གཏོར་ཚར་བ་ཡིན་པ་དང་། དེ་ནས་བོད་དེ་གལ་སྲིད་དེ་དུས་ནས་རྒྱ་གར་གྱི་ཁོངས་འོག་ལ་གལ་སྲིད་བདག་བཟུང་བྱས་ཡོད་ན་ཡག་ཤོས་རེད་ཤག་གང་ཡིན་ཞུས་པ་ཡིན་ན་ད། ད་ལྟ་དེ་བོད་རང་སྐྱོང་ལྗོངས་འདྲ་པོ་ཆ་བཞག་པ་ཡིན་ན་ད་ས་སྐྱ་དགོན་པ་དང་དེ་ནས་རྒྱལ་རྩེ་པད་སྐོར་མཆོད་རྟེན་གཉིས་ཙམ་གྱིས་མ་གཏོགས། ད་སྔོན་མ་བོད་ཀྱི་གནའ་ཤུལ་ངོ་མ་གི་དགོན་པ་གཅིག་ཀྱང་མཐོང་བ་མེད་པ་རྒྱ་མི་གི་རྦད་དེ་གུང་ཁྲན་གྱི་གཞུང་གིས་རྩ་མེད་བཏང་ཚར་བ་རེད་ཟེར། དེ་ནང་བཞིན་གྱི་ཡོན་རྒྱལ་རབས་སྔོན་གྱི་དགོན་པ་ཡིན་ན་གཅིག་ཀྱང་ང་ཚོ་མཐོང་ཡ་ཡོད་མ་རེད་ཟེར། དེ་ཡིན་པ་ཡིན་དུས་ཁོ་གི་རྩོམ་ཡིག་དེ་འདྲ་བཤད་ཡ་དེ་གི་ནང་ལ་དེང་སང་ང་ཚོ་ཐ་ལི་པན་ཟེར་ཡ་འདྲ་པོ་དང་དེ་ག་ནང་བཞིན་གྱི་IS་ད་ལྟ་དེ་འཇིགས་སྐུལ་རིང་ལུགས་དེ་ཚོ་ལ་ཞེ་པོ་ཅིག་བཤད་ཡོད་རེད། ད་རྒྱ་མི་གུང་ཁྲན་གྱི་བྱེད་སྟངས་དེ་དེ་ལ་སྡུག་བ། ཨ་ནི་ཁྱོད་ནས་ཁོ་རང་གི་རྩོམ་ཡིག་དེ་ནི་ཞིང་བྲན་ཞིང་བྲན་ལབ་པ་དེ་ཞིང་བྲན་གྱི་ཁྱོད་ཚོ་ལ་བཅིངས་འགྲོལ་གཏོང་ཤོག་ལབ་མཁན་དེ་སུ་རེད་ཟེར། སུ་གིས་ལབ་གི་ཡོད་རེད་ཟེར། ཁྱོད་ཚོ་ཡོང་དགོས་ཡ། གལ་སྲིད་དེ་འདྲ་ཡིན་པ་ཡིན་ན་ཨ་ནི་སྔོན་མ་ཉི་ཧོང་གིས་རྒྱ་ནག་ལ་དམག་རྒྱག་ཡ་དེ་ཡང་དྲང་བདེན་ཆགས་གི་མ་རེད་ཟེར། དེ་ཡང་ནང་བཞིན་སྔོན་མ་གི་ནུབ་ཕྱོགས་ཀྱི་རྒྱལ་ཁབ་བརྒྱད་ཀྱིས་རྒྱ་ནག་པེ་ཅིང་ལ་བར་དུ་དམག་རྒྱག་ཡ་དེ་ཡང་དྲང་བདེན་དང་བཅིངས་འགྲོལ་བཏང་བ་ཟེར་མིང་ཡོང་དགོས་ར། མི་ཕར་ཕྱོགས་ཀྱིས་བཅིངས་འགྲོལ་གཏོང་ཤོག་ཟེར་ཡ་གི་ལབ་མ་མྱོང་། ཁྱོད་རང་ཡོང་དགོས་ཡ་ག་རེ་ཡོད་རེད་ཟེར་ཡ་འདྲ་པོ་དང་། ཨ་ནི་དེ་གི་དཔེ་བཞག་ནས་སྔོན་མ་ཡུ་རོབ་དེ་ཚོ་ནང་ལ་དེ་ནས་སི་པན་རེད། དེ་ག་ནང་རྒྱལ་ཁབ་མང་པོ་ཅིག་གི་མི་རིགས་གནའ་བོ་གི་ད་ནི་རིག་གཞུང་ཡ་གི་མི་རིགས་ལ་མི་རིགས་རྗེས་ལུས་བཅིངས་འགྲོལ་གཏོང་ཡ་མིང་གི་ཐོག་ལ་བཙན་འཛུལ་བྱས་པ་དེ་ཚོ་ཚང་མ་ཡང་དྲང་བདེན་རེད་པས། དེ་ཚོ་ཝེ་པོ་ནང་ལ་བྲིས་བཞག་ཡོད། དེ་ནི་འོག་ལ་ཨ་ནི་བགྲོ་གླེང་འདྲ་པོ་དེ་མང་པོ་འགྲོ་ཤག་དེ་བགྲོ་གླེང་དེ་ཚོ་ཁ་ཤས་ཀྱིས་ཚུར་ལན་རྒྱག་ཡ་དེ་མཐོང་མི་འདུག་ཁོ་པ་ལན་རྒྱག་ཡ་ནང་ཐོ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 ང་དེ་འདྲ་ཚང་མ་ཅིག་མེད་གི། དེང་སང་དེ་པར་རྒྱག་ཏུ་བཏང་བཞག་མཁན་གྱི་ངས་མཐོང་བསྡད་ཡ་ཚོ་གནས་སྟངས་དེ་འདྲ་ཅིག་ཆགས་བསྡད་ཤག་ལགས་སོ། ད་ཁོང་ཅིག་ཉེ་ཆར་གྲོངས་འགྲོ་ཡ་དེ་ཁོང་གི་ཡང་ཅིག་དེ་འདྲའི་གི་ཞིབ་འཇུག་ཅིག་གི་བརྒྱུད་རིམ་ནང་ལོགས་ལ་ས་གནས་ལ་ཅིག་ལྟ་སྐོར་ཕེབས་བསྡད་པའི་གི་དེ་འདྲའི་ཅིག་ལ་ཁོང་བྲག་རི་ནས་མར་ཟག་བྱས་ནས་བྲག་ཕུག་འདྲ་པོ་ཅིག་ནས་མར་ཟག་བྱས་ནས་ཨ་ནི་ཁོ་གྲོངས་པ་རེད་ཟེར་གི་འདུག་བ། ད་འདི་དེ་འདྲའི་རང་རེད་དེ་ཡོད་རེད་ག་ཡང་འདི་སྐོར་ལ་གྲོངས་སྟངས་སྐོར་ལ་མ་འདྲ་བ་ཅིག་ཡོད་རེད། ཡང་ཁོ་རང་གི་བོད་ཐོག་ལ་ཅིག་བཀའ་མོལ་མ་འདྲ་བ་ཅིག་བཤད་པ་བྱས་ནས་འདི་ལ་བརྟེན་བྱས་ནས་ཡང་འདི་གི་རྒྱབ་ལོགས་ལ་ཅིག་ལྐོག་གསོད་བྱས་ནས་ཡོད་རེད་ཟེར་ཡ་གི་དེ་འདྲའི་གི་སྐད་ཆ་དེ་འདྲའི་གན་འགྲོ་གི་ཡོད་རེད་པས། དེ་དོགས་པ་མང་པོ་བྱེད་ཀྱི་འདུག་དེ་ཁོ་རང་ཕ་རྒན་གྱི་མྱ་ངན་གྱི་རྩོམ་ཡིག་ཅིག་བྲིས་ཤག་ཕ་རྒན་གྱི་མྱ་ངན་གྱི་རྩོམ་ཡིག་དེ་ནང་ལ་ཡིན་གྱི་བོད་དྲན་བསྡད་པ་དང་བོད་རྦད་དེ་ཕུགས་བསམ་ཆེན་པོ་ཡོད་པ་དང་ད་མི་ལོ་31་རེད་དུས་ད་སོ་སོ་གི་མི་ཚེ་དེ་རྫོགས་པ་རེད། ངས་སྔོན་མ་ནས་མང་པོ་ཞུ་མྱོང་ཡིན། སོ་སོ་གི་ཚེ་སྲོག་བདག་པོ་རྒྱག་དགོས་དེ་གལ་ཆེན་པོ་རེད། མང་པོ་ཞུ་མྱོང་ཡོད། ཡིན་ན་ཡང་ཁོ་རང་རྦད་དེ་ཨོ་སྡོང་རྒྱག་སྟེ་འགྲོ་བ་རེད་ཟེར་ཡག་གི་དེ་འདྲ་ཚིག་དེ་ཚོ་གི་ནང་ལ་ཕ་རྒན་གྱི་ཨ་ནི་བོད་ཀྱི་ནམ་རྒྱུན་གྱི་རྩོམ་ཡིག་འབྲི་སྟངས་རེད། དེ་བསམ་བློ་གི་ནང་ལ་ད་རྒྱ་མི་དམར་པོ་གི་བོད་ཐོག་སྡུག་པོ་བཏང་མང་པོ་བཤད་བསྡད་དུས་དེ་སུ་ལ་ཉེན་ཁ་ཡོད་དེ་དེ་ཚོ་ཚོ་ཡོད་ས་རེད་བསམ་བསམ་ཕ་རྒན་གྱི་རྩོམ་ཡིག་ནང་གཅིག་མཐོང་གི་འདུག་གཉིས་པ་དེ་ས་གནས་ཉེན་རྟོག་པའི་གི་བྲག་ལ་མར་ཟག་དེ་ཤི་རེད་ཟེར་ཡ་དེ་ད་ཡིན་ནི་ལ་ཞིབ་འཇུག་གི་སྙན་ཐོ་དེ་རྗེས་མ་བཏོན་རེད་ཟེར་བ་དེ་དམིགས་བསལ་གྱི་གསལ་བཤད་གང་ཡང་མི་འདུག་ཅག་དེ་ག་རེ་བྲིས་འདུག་ཞུས་པ་ཡིན་ན་ཁོ་མཉམ་དུ་མི་གསུམ་ཡོད་རེད་ཟེར། མཉམ་དུ་འགྲོ་མཁན། ནམ་རྒྱུན་ས་ཆ་བྲག་ཕུག་དེ་ནས་འགྲོ་པ་ཡིན་ན་ཅིག་ཧ་ཅང་གི་རི་གཟར་པོ་དང་གཡང་གཟར་པོ་ཡིན་པ་ཡིན་དུས་ཅིག་ཐག་པ་དང་དེ་ག་རེ་ཟེར་དགོས་རོགས་དེ་རི་ངོ་འཛེག་ས་གི་ཅ་ལག་དགོས། ཁོ་གང་ཡང་མ་ཁུར་ཏེ་འགྲོ་རེད། དེ་ཡིན་དུས་ཨ་ནི་དེ་ཙམ་གྱི་ས་དེ་དེ་ཙམ་གྱི་མུན་རུབ་ཡག་འདྲ་པོ་ཆགས། དེ་ནི་ཁོ་གི་རོགས་པ་སོང་སྟེ་ཨ་ནི་མར་ཕྱིར་ལོག་ཁོ་རང་གཅིག་པུ་འགྲོ་བཞག་པ་ཙང་ཨ་ནི་སྟབས་མ་ལེགས་པའི་གནས་ཚུལ་དུ་བྱུང་རེད་ཟེར་ཡ་དེ་ཡོངས་གྲགས་ཀྱི་སྐད་ཆ་དེ་བཤད་དགོས་འདུག་ཡིན་ན་ཡང་ནམ་རྒྱུན་རྒྱ་ནག་གི་ཐོག་ལ་སྐྱོན་བརྗོད་བྱེད་མཁན་དང་དཔེར་ན་ད་རྒྱ་མི་གི་ནང་ལ་གནས་ཚུལ་མང་པོ་བྱས་ནས་གློ་བུར་དུ་རང་ཤི་རྒྱག་རེད་ཟེར་ཡ་འདྲ་པོ་དང་གློ་བུར་དུ་ཁང་པ་ཐོག་ལ་མར་ཟག་སྟེ་ཤི་རེད་ཟེར་ཡ་འདྲ་པོ་དང་དེ་ཚོ་རྒྱ་མི་གི་ལོ་རྒྱུས་ཀྱི་ཐོག་ལ་རྒྱ་མི་གི་མི་གཅིག་བླ་མ་མཁན་དེ་ཁོ་རང་དེ་འཇིག་རྟེན་འདིའི་ཐོག་ལ་འཚོ་གནས་བྱེད་མ་བཅུག་པ་ཡིན་ན། ཨ་ནི་ཁོ་རང་ག་དུས་ཡིན་མ་ན་གློ་བུར་དུ་གནས་ཚུལ་མང་པོ་ཞིག་བྱུང་ཡ་ཟེར་ན་མོ་ཊ་བཏང་ཡག་གི་གནས་ཚུལ་དཔེར་ན་པཎ་ཆེན་རིན་པོ་ཆེ་སྐུ་ཕྲེང་10་པ་བྱུང་གྲུབ་པ་ཡིན་པ་ཡིན་ན་ཡང་ད་དཔེ་དགུང་ལོ་ཆུང་ཆུང་སྐབས་སུ་ལ་གློ་བུར་དུ་སྙིང་ནད་ཟེར་ཏེ་ད་དེ་རྒྱ་མི་གི་ལོ་རྒྱུས་དེ་ཡོད་ཡོད་པ་རེད། དེ་ཡིན་དུས་མི་མང་པོ་ཅིག་གིས་དེ་ཁོ་རང་གི་གློ་བུར་དུ་གྲོངས་ཡ་ལོ་ཆུང་ཆུང་ཅིག་དེ་ག་འདྲ་ཡིན་པ་ན་གཟབ་གཟབ་བྱེད་དགོས་རེད། དེ་ག་འདྲ་ཡིན་ན་ཟེར་ཡག་གི་དེ་གང་ལ་གང་འཚམ་ཅིག་ བགྲོ་གླེང་རེད། སྤྱི་ཚོགས་ནང་ལ་གང་ལ་གང་འཚམ་ཅིག་འགྲོ་གི་འདུག་ད་ཡིན་ན་ཡང་ཁོ་རང་གིས་ཅིག་གྲོངས་པ་ཡིན་ན་ཡང་བོད་ཐོག་ལ་ཁོ་གི་རྒྱབ་སྐྱོར་ཤུགས་ཆེན་པོ་ཞེ་པོ་ཅིག་དང་། ད་ཁྱེད་གོང་ལ་གསུངས་སོང་། དྲ་རྒྱ་བརྒྱུད་ལམ་དེ་ཚོ་ནང་ཁོ་རང་གིས་ཅིག་བོད་ཐོག་ལ་བཀའ་མོལ་ཤུགས་ཆེན་པོ་ཞེ་པོ་དེ་འདྲ་གནང་ཡོང་དུས་ཁོ་རང་ལ་དཔེ་ཁ་རྡུང་ཤུགས་ཆེན་པོ་ཞེ་པོ་བཏང་བ་དང་། དཔེར་ན་ཁོང་ཅིག་རྒྱལ་ཚོང་པ་རེད་ཟེར་ཡ་འདྲ་པོ་དང་། ཁོ་ལོག་སྤྱོད་ཤོག་ཁག་རེད་ཟེར་ཡ་དང་། དེ་འདྲ་ལ་སོགས་པ་ཁོ་བཀའ་དྲིན་བསམ་ཤེས་ཡོད་མ་རེད་ཟེར་ཡ་གི་དེ་སྐད་ཆ་ཤུགས་ཆེན་པོ་ཞེ་པོ་ཅིག་ཁོ་ལ་ཁ་རྡུང་གཏོང་པ་འདོན་པ་དེ་ཚོ་ཁོང་གྲོངས་ཚར་བའི་རྗེས་ལ་མ་གཏོགས། དེ་སྔོན་མ་གྲོངས་སྔོན་ནས་ཁོ་རང་གི་སྐད་ཆ་ཤུགས་ཆེན་པོ་ཞེ་པོ་བཤད་ནས་དེ་སྐོར་ལ་བགྲོ་གླེང་བྱེད་ཀྱི་ཡོད་པ་དེ་ང་ཚོས་ཧ་གོ་གི་ཡོད་རེད་པས། ཁོང་ལ་སྐྱོན་བརྗོད་བྱེད་ཀྱི་ཡོད་པ། འདི་ཁོ་རང་གིས་དེ་འདྲ་བྲིས། ད་ལྟ་གོང་དུ་ཞུས་བསྡད་ཡག་གི་ཞིང་བྲན་བཅིངས་འགྲོལ་གཏོང་ཤོག་ལབ་མཁན་སུ་རེད་ཟེར། མི་གི་གདན་འདྲེན་མ་ཞུས་བར་དུ་ག་རེ་ཟེར་འགྲོ་དགོས་ཟེར་དེ་ཚོ་བྲིས་ཡོང་དུས། ཁོ་རང་ལ་དཔེ་དེ་ཆེ་ག་རེ་ཟེར་དགོས་ར། སྡུག་པོ་རེད། ག་རེ་ཟེར་ར། ཁྱེད་རང་དེ་ཆེ་ག་རེ་ཁ་གཏོང་མཁན་གང་ལ་གང་འཚམ་ཡོད་ས་རེད། དེ་དོན་དག་ག་རེ་ཟེར། གནས་ཚུལ་ཐུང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 ་ཁ་ཤས་དང་ཁོ་རང་གི་ཕར་ལན་བརྒྱབ་བཞག་མཁན་འདྲ་ཁ་ཤས་འདུག་མ་གཏོགས་ཡོངས་རྫོགས་དེ་གས་མཐོང་ཐུབ་ཀྱི་མི་འདུག་ཡིན་ན་ཡང་ཁོ་རང་ད་ལྟ་འདི་ད་དགོངས་པ་རྫོགས་ཚར་བའི་རྗེས་ལ་ཁ་ཤས་ནི་ག་རེ་བྲིས་འདུག་ཟེར་ན། དེ་ནི་老天爷都看不下去。老天爷ལབ་དེ་ད་ནག་གི་དཀོན་མཆོག་ལབ་དགོས་ར། བླ་མ་དཀོན་མཆོག་གིས་ལ་ད་ཁྱེད་རང་གི་ག་རེ་ཟེར་ར། བྱེད་ལུགས་བྱེད་སྟངས་སྤྱོད་པ་དེ་མཐོང་མ་བཟོད་པ་ད་ཁྱོད་འགྲོ་དགོས་ཡ་བཟོ་རེད་ཟེར་ཡ་འདྲ། ད་དེ་ཚིག་སྡུག་ཅག་རེད་བ། ཨ་ནི་ཁྱེད་རང་ཨ་ནི་ཁ་ཤས་ཀྱིས་ཡང་མྱ་ངན་གྱི་རྩོམ་ཡིག་བྲིས་ཏེ། ད་ཁོ་རང་ལོ་ཆུང་ཆུང་བྱས། དེ་ནས་གནའ་བོ་གི་རིག་གཞུང་དང་རིག་དངོས་དེ་ཚོ་ལ་ཧ་ཅང་དགའ་པོ་ཡོད་མཁན་གྱི་མི་གཅིག་གྲོངས་འགྲོ་ཡ་དེ་དཔེ་ཕངས་པོ་རེད། ཡིན་ན་ཡང་གནའ་བོའི་རིག་གཞུང་རྙིང་པ་གཅིག་ལ་ཤི་ཐང་རུ་ཐང་བྱས་བསྡད་པ་ལས། དེ་གི་གནའ་བོའི་རིག་གཞུང་རྙིང་པ་དེ་རྡོ་རིང་དེ་ནང་ལ་དཀའ་ངལ་མྱངས་བསྡད་མཁན་གྱི་ཨ་ནི་ཞིང་བྲན་གྱི་དེ་མི་མི་སྡུག་པོ་དེ་ཚོ་ལ་ཁྱེད་རང་གི་ཡ་ང་སྙིང་རྗེ་མེད་པ་དེ། ཨ་ནི་ཅིག་རིག་གཞུང་རྙིང་པ་ཅིག་ལ་ཐང་དེ་དེ་ནི་སྙིང་པོ་ག་རེ་ཡོད་རེད། གང་ཡིན་ཟེར་ན་ཁྱེད་རང་དཀའ་ངལ་འོག་ལ་མྱངས་མཁན་གྱི་གནའ་བོའི་གི་ཞིང་བྲན་གྱི་ཁ་གཏད་དུ་ལངས་པ་དེ་ཏག་ཏག་བསྡད་ཡོད་མ་རེད་ཟེར་འདྲ་པོ་དེ་ཁ་ཤས་ཡང་ག་རེ་ཟེར་ར། མཁས་པ་ཡིན་མདོག་མདོག་བྱས། ཡང་དོན་དག་རྡོག་རྡོག་དེ་ཁོ་རང་གི་སྤྱོད་པ་དེ་ལ་སྐྱོན་བརྗོད་བྱས། དེ་འདྲ་གི་ངོ་བོ་མ་འདྲ་བ་གཉིས་ཀྱི་ཐོག་འགྲོ་གི་འདུག་ད་ལྟ་ཁོང་གིས་ཅིག་སྐད་འཕྲིན་སྒང་ལ་བཏོན་པ་ཡིན་ན་རེད། ཝེ་པོ་སྒང་ལ་བཏོན་པ་ཡིན་ན་རེད། དེ་ཚོ་སྟོན་རྒྱུ་དེ་ཚོ་པར་བརྒྱབ་བྱས་ནས་ད་ལྟ་བསྐྱར་སྤེལ་བྱས་བསྡད་ཀྱི་ཡོད་རེད་བ། དེ་འགྲོ་ཡ་དེ་ཁྱབ་ཆེན་པོ་ག་ཚོད་ཙམ་འདྲ་པོ་ཅིག་འགྲོ་གི་ཡོད་ན། ཡང་དེ་ཐོག་ལ་ད་ལྟ་བཀག་སྡོམ་འདྲ་པོ་གས་བྱེད་ཀྱི་འདུག་གས། ཨ་ནི་དེ་དང་མཉམ་དུ་ཁོང་འདས་པའི་གི་སྐོར་ལ་ཡང་ཅིག་གསར་འགྱུར་བརྒྱུད་ལམ་དེ་ཚོ་ནང་ནས་ཐོན་འདུག་རྒྱ་ཡིག་བརྒྱུད་ལམ་དེ་འདྲའི་ནང་ལོགས་ལ། དེ་བོད་རྒྱ་ནག་ནང་གི་ཁོ་རང་ལ་ཆེ་བསྟོད་དང་དེ་འདྲའི་རེད་པས། རྒྱ་ནག་ཕྱི་ལོགས་ལ་རེད། རྒྱ་ནག་གི་ང་ཚོ་ད་ལྟ་པའེ་ཏུའུ་ཟེར་ཡ་དེ་ད་ལྟ་ང་ཚོ་གུ་གལ་འདྲ་པོ་ཅིག་བརྩི་ཡ་ཡོད་རེད། དེ་དང་གཅིག་དེ་ག་ནང་བཞིན་གྱི་ཁོ་རང་གི་མིང་དེ་རྒྱབ། དེར་རྒྱབ་དུས་ནི་དེ་གནས་ཚུལ་དེ་ཚོ་ཁོ་རང་ག་རེ་ཡིན་པ། ཁོ་རང་ག་ནས་གྲོངས་ཡོད་པ་ཚང་མ་དེ་ག་རེ་ཟེར་རོགས། དེ་དེང་སང་རྒྱ་མི་གི་དེ་འདུག་ཁ་ཤས་ཕྱི་ལོགས་ཀྱི་ལྟ་ཐུབ་པ། ནང་ལ་ལྟ་མི་ཐུབ་པ་ཅིག་བཟོ་བཞག་གི་འདུག་དེ་ཡིན་དུས་ང་ཚོ་ད་ལྟ་དེ་དངོས་ཡོང་དུས་ཁོ་རང་སྐོར་གྱི་གནས་ཚུལ་མང་ཆེ་བ་དེ་ཐོན་ཡོང་གི་འདུག་ཁོ་གློ་བུར་དུ་གྲོངས་འདྲ་ཟེར་ཡ་གི་རྩོམ་ཡིག་རེ་ཐག་ཆོད་ཐོན་ཡོང་གི་འདུག་དེ་ནས་ཁོ་རང་གི་སློབ་ཕྲུག་གཅིག་པ། སློབ་གྲྭ་ཡང་སློབ་གྲྭ་ག་རེ་འགྲེལ་བཤད་རྒྱབ་པ་རེད། ཁོ་རང་གིས་རྩ་དགོངས་ཞུ་གི་རྒྱུ་མཚན་ག་རེ་ཟེར་ཡ་འདྲ་པོ་སློབ་གྲྭ་དེ་ཚོ་ཚང་མ་ཐོན་ཡོང་གི་འདུག་ཡིན་ནའི་ད་ལྟ་ངས་ལབ་བསྡད་ཡ་གི་ཁོང་སྔོན་མ་གི་ཅིག་རྒྱ་ནག་སྐོར་ལ་སྐྱོན་བརྗོད་ཀྱི་ཡི་གེ་དེ་པར་རྒྱབ་དེ་ཅིག་རྒྱ་ལུགས་ཀྱི་དེ་ཡི་གེ་ག་རེ་ཟེར་རོགས། གཞི་རྟེན་དེ་ནག་པོ་ཡིན་པ་བྱས་ནས་ཡི་གེ་ཚོ་ཐོན་ཏེ་དེ་འདྲ་པར་རྒྱབ། འོ་ནི་འོག་ལ་དེ་བྱས་ཡོད་པ་དེ་ཚོ་རྒྱ་ནག་ནང་ཁུལ་ལ་ག་ཚད་དེ་ཅིག་ཁྱབ་ཆེན་པོ་འགྲོ་ཡ་ཧ་གོ་གི་མི་འདུག་དེ་ཚོ་པར་དེ་ཚོ་ཨ་ནི་ཕྱི་ལོགས་ལ་སླེབས་ནས་ང་ཚོ་ངོ་ཤེས་པ་ཨོ་སི་ཀྲི་ལི་ཡ་རེད། དེ་ཕྱི་ལ་ཡོད་མཁན་དེ་ཚོ་གིས་བཏང་ཡོང་གི་འདུག་དེ་བཏང་ཡག་གི་དེ་ཚོ་ཨ་ནི་ཁོ་རང་གི་སྔོན་མ་དེ་ཝེ་པོ་ནང་ལ་བཤད་མྱོང་མཁན་གྱི་ང་ཚོ་མ་སོང་ནས་སྐབས་སྐབས་དྲ་ལམ་དེ་ཚོ་བཤད་བསྡད་དུས་པར་ཅིག་རྒྱབ་ཏུ་བཏང་ཡ་ཡོད། དེ་ནང་བཞིན་གྱི་བཏང་ཡོང་གི་འདུག་དེ་ཚོ་མཐོང་གི་འདུག་མ་གཏོགས། ངས་ཀྱི་ནམ་རྒྱུན་གྱི་རྒྱ་ནག་ལ་བལྟས་སྟངས་བྱས་པ་ཡིན་ན། རྒྱ་ནག་ནང་ལ་ཁོ་རང་དེ་གྲོངས་ཡ་དང་འབྲེལ་བའི་ཐོག་ལ་ཞེ་པོ་ཅིག་གི་ད་ལྟ་ཅིག་ཡག་སྡུག་དང་ཁོ་རང་སྔོན་མ་ལྟ་བ་དེ་འདྲ་ཡིན་པ། བོད་ཐོག་དེ་འདྲ་ཡིན་པ་གི་བགྲོ་གླེང་དེ་འགྲོ་བཅུག་གི་ཡོད་མ་རེད་དྲན་གི་འདུག་ང་ཚོ་མཐོང་བསྡད་ཡ་དེ་ཚོ་ཡང་ཕྱི་ལ་མཐོང་ཐུབ་ཡ་དང་ནང་ལ་ཡིན་ན་གྱང་དེ་ཕྱི་ལ་འགེལ་མ་འགེལ་བ་ཡིན་ན་ལྟ་མི་ཐུབ་པ་གི་དེ་འདྲ་རེད་དྲན་གི་འདུག་ལགས་སོ། ད་ཁོང་ཅིག་མཁས་པ་དེ་འདྲ་ཅིག་ཡིན་པ། ཉམས་ཞིབ་པ་ཅིག་ཡིན་པ། ད་གཙོ་བོ་ཅིག་བོད་ཀྱི་ས་ཆ་མང་པོ་ཞེ་པོ་ཅིག་ལ་བསྐྱོད་བྱས་ནས་དངོས་སུ་དངོས་གནས་ཚོ་སོ་སོ་རང་ཉིད་ཀྱི་རང་དབང་གི་ཐོག་ནས་མཁྱེན་རྟོགས་བྱུང་བྱས་ནས། ཨ་ནི་མཐའ་མ་མཐའ་མ་ཁོ་རང་ལ་ཅིག་བློ་སྐྱེད་འདྲ་པོ་དང་ཅིག་ངེས་ཤེས་འདྲ་པོ་ཅིག་གནས་བྱས་ནས། ཨ་ནི་བོད་ཐོག་ལ་ཁོང་གིས་བཀའ་མོལ་གནང་ཡ་དེ་ཕལ་ཆེར་དེ་འདྲ་འདྲ་པོ་ཅིག་ཡིན་མིན་འགྲོ་བསམ་ས་གི་ད་ཅིག་ཚོད་དཔག་བྱེད་ཀྱི་ཡོད་རེད་བ། ད་ཁོང་ཡང་མཁས་པ་དེ་འདྲ་ཅིག་ཡིན་དུས་ཁོང་གིས་ཅིག་བརྒྱུད་ལམ་སྒང་ལ་བཀའ་མོལ་དེ་འདྲའི་ད་ལྟ་ཅིག་སྤྱི་ཚོགས་བརྒྱུད་ལམ་ཐོག་ལ་གནང་བ་དང་ལན་འདེབས་བྱས་པ་འདི་གཅིག་པུ་ཙམ་མ་ཡིན་པ། ཁོ་རང་རང་གིས་ཡང་ཅིག་བརྩམས་བཞག་པ་འདྲ་པོ། དེབ་ཟེར་ན་རེད། ཨ་ནི་གཞན་པ་རྩོམ་ཡིག་ཟེར་ན་རེད། དེ་འདྲའི་གི་ཡང་ཅིག་བོད་ཐོག་ལ་ཡོད་པ་གི་ཧ་གོ་ཡ་ཡོད་རེད་པས་ད་ལྟ། ད་ལྟ་འདི་དེ་འདྲ་གི་དེབ་དང་རྩོམ་ཡིག་ཡོད་པ་ཅིག་རག་མ་སོང་། ཨ་ནི་ཁོ་རང་གི་བྲིས་ཡ་དེ་ཚོ་ནང་ལུང་དྲངས་ཡ་དེ་ཚོ་ནང་ལ་ད་བོད་ཀྱི་གནའ་བོའི་གི་རིག་གཞུང་དང་དངོས་རྫས་དེ་ངོ་མ་དེ་ལྟ་དགོས་པ་ཡིན་ན་གསོན་པོ་ལྷག་བསྡད་ཡ་དེ་ད་རྒྱ་གར་གཞུང་ལ་ཡོད་པའི་ལ་དྭགས་གཞུང་ལ་མ་གཏོགས་ཡོད་མ་རེད་ཟེར་ཡ་གི་ཚིག་དེ་འདྲ་མང་པོ་འདུག་ཨ་ནི་ཁོ་རང་ད་ལྟ་ཨ་ཧྥུ་ག་ནི་སི་ཐན་ནས་འགྲོ་ཡ་ད་དེ་བོད་ཀྱི་ས་ཆ་ཡོངས་རྫོགས་ནས་འགྲོ་ཡོང་དུས་ང་ཚོ་ག་རེ་མཐོང་ཐུབ་ཀྱི་འདུག་ཞུས་པ་ཡིན་ན་རྒྱ་ནག་གི་གཞོན་སྐྱེས་ལོ་30་31་ཙམ་གྱི་གཞོན་སྐྱེས་ཀྱང་ཙམ་གྱི་ཡིན་པ་ཡིན་ན་ཡང་ཨ་ནི་ག་རེ་ཟེར་དགོས་རེད། བོད་ཀྱི་ཆོས་དང་རིག་གཞུང་དེ་ལས་མར་སྤྲོས་པའི་གི་ནི་ང་རང་ཚོ་གི་ཧ་ཅང་གི་ཕུན་སུམ་ཚོགས་པའི་རིག་དངོས་ཀྱི་དཔེ་དེ་རྒྱུ་ནི་ཡག་པོ་དེ་དེ་འགྲོ་བ་མི་སྤྱི་ལ་ཕན་ཐོགས་ཡག་དེ་དེ་ཧ་ཅང་གི་གཏིང་ཟབ་པོ་དང་རིན་ཐང་ལྡན་པ་ཡིན་ཧ་གོ་བ་བྱེད། དེ་ཧ་གོ་བ་དེ་དེ་རྒྱ་ནག་དམར་པོ་གི་ཞེ་པོ་ཅིག་གཏོར་སྐྱོན་བཏང་ཡོད་པ་དེ་ཁོ་ཚོ་ལྷག་པར་དུ་གནའ་ཤུལ་གྱི་ད་ལྟ་རིག་རྫས་དེ་ཚོ་ཉམས་ཞིབ་པ་ཡིན་པ་ཡིན་དུས། ག་རེ་ཟེར་རོ། ད་80་གྲངས་ནང་བསྐྱར་གསོ་བྱས་ད་ལྟ་གསར་པ་ག་རེ་ཡིན་པ་གནའ་སྔ་མོ་རྙིང་པ་ག་རེ་ལམ་སང་ཧ་རྟོགས་ཐུབ་དགོས་རོ། དེ་ཡིན་དུས་དེ་དཔེ་དེ་རིག་གཞུང་རྙིང་པ་ཟེར་ཡ་དེ་རྒྱ་མི་དཔེ་དེ་ཀླ་ཀློ་དམར་ཤོག་ཀླ་ཀློ་རང་གཅིག་གིས་ནི་དཔེ་དེ་མི་ལོ་སྟོང་ཕྲག་གི་དཔེ་དེ་ཧ་ཅང་གི་རིན་ཐང་ལྡན་པ་དེ་ཚོ་གཏོར་སྐྱོན་གཏོང་ཡ་དེ་ཧ་ཅང་གི་ཕངས་པོ་ཅིག་ལ་ངོས་འཛིན་ཟེར། དེ་ནི་མི་རིགས་དེ་རླབས་ཆེན་པོ་ཅིག་དང་དཀའ་ངལ་ག་རེ་ཡོད་པ་དེ་གི་རྐྱེན་གྱིས་ད་རྒྱ་ནག་ནང་ལ་དེ་དང་དེ་ནང་བཞིན་གྱི་གཞོན་སྐྱེས་རེད། ཤེས་ཡོན་ཅན་མང་པོ་ཅིག་ཐོན་བསྡད་ཡོད་པ་དེ་ང་ཚོ་མཐོང་བསྡད་ཡག་གི་གནས་སྟངས་དེ་ཆགས་བསྡད་ཡོད་རེད། དེ་ཡིན་དུས་ཁོ་ང་རང་ཚོ་གི་ད་ལྟའི་གི་རྒྱ་མི་རིགས་མཉམ་དུ་འབྲེལ་བ་བཟོ་སྟེ་ཁོ་ཚོ་གི་བོད་ཀྱི་དངོས་ཡོད་ཀྱི་གནས་སྟངས་དེ་ཤེས་ཡོད་དེ་ག་ལེ་བོད་ལ་དོ་སྣང་ཡོང་དེ་རྒྱབ་སྐྱོར་ཡོང་ཡག་གི་ཁྲོམ་ར་ཟེར་ན་འདྲ་སྤྱི་ཚོགས་དེ་དཔེ་རྒྱ་ཆེན་པོ་ཡིན་པ་དེ་དེ་གི་ཐོག་ལ་མཚོན་ཡོང་གི་འདུག་ལགས་སོ། ད་ལྟ་ཁོང་གིས་རྒྱ་ནག་གི་བོད་ནང་གི་བྱ་སྤྱོད་དེ་ཐལ་བ་དྲག་སྤྱོད་གཞུང་དང་ཨ་ནི་ཁ་ཆེའི་འཇིགས་སྐུལ་བ་ISIS་ཁོ་རང་ཚོ་དང་གཅིག་པ་རེད་འདུག་གསུངས་དུས་དེ་རྒྱ་ནག་གཞུང་གི་ད་ལྟའི་དམར་ཤོག་གཞུང་དེ་ལབ་ཀྱི་ཡོད་རེད་པས། ཡང་ཅིག་ལོ་60་གོང་ལ་སྐབས་དེ་དུས་རིག་གནས་གསར་བརྗེ་ཆེན་མོ་སྐབས་སུ་ཡང་དེ་རྒྱ་ནག་དང་བོད་གཉིས་ཆ་ལ་རྩ་གཏོར་དུ་བྱུང་ཡོད་རེད་བ། དེའི་སྐབས་སུ་ལབ་ཀྱི་ཡོད་རེད་པས། ད་ལྟའི་གཞུང་འདི་ལ་ཡང་ཁོང་གིས་ཡང་ཅིག་སྐྱོན་བརྗོད་བྱས་བསྡད་པ་དེ་འདྲའི་རྣམ་པ་མཚོན་གྱི་ཡོད་ན། ཁོ་རང་གི་མཐོང་བསྡད་ཡ་དེ་ཁོ་རང་གི་ཉམས་ཞིབ་དེ་གནའ་བོའི་གི་རིག་གཞུང་དང་གནའ་ཤུལ་རིག་དངོས་དེ་ཡིན་པ་ཡིན་དུས་རིག་དངོས་དེ་ད་རིག་དངོས་དེ་ལ་གཏོར་སྐྱོན་གཏོང་ཡ་དེ་ཕྱོགས་གཉིས་རེད། ད་སྔོན་མ་ད་དེ་50་ང་གྲངས་དམངས་གཙོ་བཅོས་བསྒྱུར་དང་དེ་ག་ནང་བཞིན་གྱི་རིག་གནས་གསར་བརྗེ་ཆེན་པོ་སྐབས་སུ་གཏོར་སྐྱོན་ཆེན་པོ་ཐེབས་རེད། ད་ལྟ་ཡིན་པ་ཡིན་ན་དེ་ནང་ལ་རྫུན་མ་ཞེ་པོ་ཅིག་ཆགས་ཏེ་ཤེད་ཀྱི་ཁྲ་ཁྲ་སིང་སིང་ཚང་ཡིན་པ་ཡིན་དུས་དངོས་གནས་ཀྱི་རིག་གཞུང་གི་རིན་ཐང་ངོ་མ་དེ་རྩ་བ་ཉིད་ནས་མེད་པ་བཟོ་བསྡད་ཡོད་པ་ཡིན་དུས་གོ་ཡག་དེ་ལོ་རབས་60་སྔོན་གྱི་རྒྱ་ནག་དམར་ཤོག་གཞུང་གི་གཏོར་ཡག་དེ་ཡང་དེ་ག་ནང་བཞིན་ད་ལྟ་ཁོ་གི་ཚིག་དེ་ཚོ་ཀྲུང་གོ་ལབ་དེ་TG་བྲིས་ཡག་འདྲ་པོ་དང་ཐ་ལི་པན་ལབ་དེ་TLB་བྲིས་ཡག་འདྲ་པོ་དེ་གང་ཡིན་ཟེར་ན། རྒྱ་ཡིག་ནང་ལོགས་ཀྱི་ཡི་གེ་དེ་ལམ་སང་ངོ་ཤེས་པ་ནི་ཀ་མ་ཀ་ཡ་ཆེད་དུ་ཁོ་དེ་འདྲ་བྲིས་གི་འདུག་ཨ། དེ་ཁོ་རྒྱ་ནག་གི་སྔོན་མ་གི་གཞུང་དང་ད་ལྟ་གི་གཞུང་གི་སྲིད་ཇུས་དེ་ག་གཉིས་ཀ་ལོ་གང་ཡིན་ཟེར་ན་དེ་ཁྱེད་རང་བཅིངས་འགྲོལ་ད་ལྟ་ག་རེ་ཟེར་ན་ང་ཚོ་བཅིངས་འགྲོལ་བཏང་སྟེ་ཡར་རྒྱས་བཏང་ཟེར་ཡག་གི་ཁྱབ་བསྒྲགས་ཤུགས་ཆེན་པོ་ཞེ་པོ་ཅིག་འགྲོ་གི་ཡོད་ར། རྒྱ་མི་གི་ད་ལྟ་བོད་རྙིང་པ་རྗེས་ལུས་ཡིན་པ་དང་ཀླ་ཀློ་ཡིན་པ་ང་ཚོ་ཡང་དུ་ཡར་རྒྱས་ཤེས་རུ་བཏང་དེ་ཡིན་དུས་ཞིང་བྲན་ཁྲི་ཚོ་བརྒྱ་ཡར་ལངས་བཅིངས་འགྲོལ་བཏང་ཡག་གི་ཁྱབ་བསྒྲགས་ཆེན་མོ་དེ་བྱས་བསྡད་ཡོད་པ་ཡིན་ཙང་། ཨ་ནི་ཁྱོད་ཚོ་བཅིངས་འགྲོལ་བཏང་རོགས་ལབ་མཁན་སུ་རེད། དེ་ནས་མ་འོངས་པ་ཡོང་ཡག་དེ་བཙན་འཛུལ་རེད། དེ་ཁོ་སྔོན་མ་ཉི་ཧོང་གིས་བོད་ལ་དམག་མི་རྒྱ་ནག་ལ་དམག་རྒྱག་དང་གཅིག་པ་ཡིན་པ་དེ་ཤེས་བསྡད་དེ་ཚོ་ད་ལྟ་གཞུང་ལ་གོ་དགོས་རེད་བ། ལགས་སོ་ལགས་སོ། ད་ད་ལྟ་ཁོང་ཤེས་ཡོན་པ་དེ་འདྲ་གཅིག་རེད་དུ་ཤོད་རེད། ཁོ་རང་གི་བཀའ་མོལ་གནང་ས་དང་གཅིག་ནང་ཁུལ་གྱི་གཅིག་ཁོ་རང་རང་གི་ཨེ་འདྲའི་ཉིན་ཐོ་བྲིས་ནས་མི་གཞན་སུ་གཅིག་ལ་མ་བསྟན་ཡ་དེ་འདྲ་རེད་མི་འདུག་ཁོ་རང་གིས་མར་བྲིས་བྱས་ནས་ཁོ་རང་གིས་ད་ཅིག་སྒོ་ར་ཟེར་ན་རེད། རུ་ཁག་ཟེར་ན་རེད། ཨ་ནི་ད་ལྟ་ཅིག་ཚོགས་པ་འདྲ་བོ་ཅིག་དེ་འདྲའི་ནང་ལོགས་ལ་མར་ཅིག་ཁྱབ་བསྡད་ཀྱི་ཡོད་ས་རེད་བ། དེ་ཚོ་ནང་ལོགས་ལ་ཁྱབ་ཆེ་ཆུང་ག་ཚོད་ཅིག་ཡོད་ན། ཨ་ནི་ཁོང་ག་རེ་གསུངས་པ་དེ་ཡང་ཅིག་ཤུགས་རྐྱེན་སླེབས་ཡ་གི་དེ་འདྲའི་འདྲ་བོ་ཅིག་ག་འདྲའི་འདྲ་བོ་ཅིག་ཁྱེད་ཀྱིས་གཟིགས་ཀྱི་འདུག་ཤུགས་རྐྱེན་ཆེན་པོ་ཐེབས་ཡོད་ས་དྲན་གྱི་འདུག་ཁོ་རང་ཚོ་གི་སློབ་ཕྲུག་བྱས་པ་ཡིན་ན་འདྲ། སྔོན་མ་གི་སློབ་གྲྭ་དང་དེ་ཚོ་གི་མྱ་ངན་བྲལ་བའི་སྐབས་སུ་ཅིག་ཁོང་ཅིག་ནམ་རྒྱུན་ནས་ཅིག་ག་བ་ཡིན་ན་འགྲོ་དགའ་པོ་དང་བཤད་ཕོད་མཁན་དེ་འདྲ་ཡིན་པ་ཅིག་ལ། ད་ཁོ་རང་སྐད་ཆ་བཤད་ཕོད་མཁན་ཡིན་ཟེར་ཡོང་དུས་ག་རེ་ག་རེ་བཤད་ཡོད་ཧ་གོ་ཡོད་མ་རེད། ཨོ་སྟོང་ཅན་འདྲ་པོ་ཅིག་ལ་བརྩི་གི་འདུག་བ། ཕ་རྒན་འདྲ་པོ་ཡིན་ན་ཡང་དེ་ཁོ་རང་སོ་སོ་གི་ག་རེ་ཟེར་དགོས་རོ། བདེ་ཐང་བྱས་ཏེ་ནི་ཚེ་སྲོག་དེ་གནས་དགོས་པ་ཡིན་ན་གཞི་ནས་ནི་ལས་ཀ་བྱེད་ཐུབ་རེད་བསམ་ན་ཕ་རྒན་གྱི་རྩོམ་ཡིན་ན་དེ་འདྲ་འདུག་དེ་ཡིན་དུས་ཁོ་ནམ་རྒྱུན་ནས་བློ་ཁོག་ཆེན་པོས་སྐད་ཆ་བཤད་བསྡད་དེ་གཡས་གཡོན་མི་མང་པོ་ཅིག་གིས་ཁྱོད་རང་གཟབ་གཟབ་བྱས་མ་གཏོགས་ཉེན་ཁ་ཚ་པོ་རེད་ཟེར་ཡག་གི་ལབ་ཡོད་ས་རེད་བསམ་བསམ་དང་། ཨ་ནི་དེ་རིང་ལྷག་པར་དུ་བོད་ཀྱི་ས་གནས་ཀྱི་ཐོག་ལ་གློ་བུར་དུ་ཨ་ནི་ཤི་བཅུག་ཡ་དེ་ཡང་ཁོ་རང་གི་བཤད་བསྡད་ཡ་དང་གཡས་གཡོན་འགྲོ་བསྡད་ཡ་དེ་ཤུགས་རྐྱེན་ཐེབས་པ་བྱས་ནས་རྒྱ་ནག་གཞུང་ཡིན་པ་ཡིན་ན་ད་མི་དེ་མེད་པ་མ་བཟོ་ན་ཡོང་ས་མ་རེད་བསམ་སྟེ་ ཨ་ནི་ཇུས་ངན་དེ་འདྲ་ཅིག་བཤམས་ཡོད་ཡག་ལ་ང་ཚོ་དོགས་པ་མི་བྱེད་ཀ་མེད་ཆགས་ཀྱི་འདུག་ཨ། ལགས་སོ། ད་ད་ལྟ་རྒྱ་ནག་པེ་ཅིན་གཙུག་ལག་སློབ་གྲྭ་ཆེན་མོ་འདི་རྒྱ་ནག་ནང་གི་ཡང་ཅིག་གཙུག་ལག་སློབ་གྲྭ་སྐད་གྲགས་ཆེ་ཤོས་འདྲ་པོ་ཅིག་དེ་རིགས་རེད་འདུག་ཤོད་ཡོད་རེད། ད་སྔོན་མ་ཡིན་པ་ཡིན་ན་འདི་གནམ་བདེ་སྒོ་མོ་ཐང་ཆེན་གྱི་89ལོ་ལ་དམངས་གཙོ་དོན་གཉེར་བ་མང་པོ་ཅིག་ཕ་གི་ནས་ཅིག་འཚར་ལོངས་བྱུང་བའི་གནས་ཚུལ་དེ་འདྲ་བྱུང་ཡོད་རེད། ཨ་ནི་ཁོང་འདི་འདྲའི་འདས་གྲོངས་སུ་འགྲོ་བ་འདིའི་སྐོར་ལ་ཅིག་ཕ་གི་གཙུག་ལག་སློབ་གྲྭ་ཆེན་པོ་འདི་རང་གི་དམིགས་བསལ་ཡང་ཅིག་གསལ་བསྒྲགས་བྱས་པ་འདྲ་པོ་དང་མྱ་ངན་བྱས་པ་འདྲ་པོ་དང་གཏམ་བཤད་སྤེལ་བ་དེ་འདྲའི་གས་བྱུང་ཡོད་ན་མེད་ན། གང་ཡིན་ཟེར་ན་ཁོང་ཕ་གི་གཙུག་ལག་སློབ་གྲྭ་ཆེན་པོ་འདི་ནང་ལོགས་ལ་ཆེད་ལས་ཀྱི་ད་ཅིག་ཉམས་ཞིབ་པའི་གི་ཕྱག་ལས་གནང་བསྡད་མཁན་གྱི་མི་སྣ་དེ་འདྲ་ཅིག་རེད་འདུག་བ། རྒྱ་རིགས་ཅིག་ལའོ། ད་ལྟ་རྡོ་རྗེ་དགྲ་འདུལ་ལགས་འདི་དེང་སང་གི་ད་ལྟ་གི་རྒྱ་ནག་གི་གནས་སྟངས་དེ་ལ། ཁོ་རང་དེ་འདྲ་གྱི་གནས་སྟངས་ཅིག་ཆགས་ཚར་བའི་རྗེས་ལ་དེ་སློབ་གྲྭ་དེ་གི་ནང་ལ་ཅིག་མྱ་ངན་འཚོགས་ཡག་དང་སློབ་ཕྲུག་ནང་ལ་ཅིག་ཡ་མ་བཟོ་ཡག་གི་དེ། ཅིག་ཆ་རྐྱེན་ཟེར་ན་འདྲ་དེ་སྤྱི་ཚོགས་ཀྱི་གནས་བབ་རྩ་བ་ཉིད་ནས་མ་ཆགས་པ་གི་དཔེ་ད་དམ་དྲག་ཞེ་པོ་ཅིག་གནས་སྟངས་འོག་ལ་རྒྱ་ནག་དཔེར་ན་ང་ཚོ་2008 9 10ཡན་པའི་སྐབས་སུ་ཡིན་པ་ཡིན་ན་ཡང་ཨ་ནི་2008ལོ་ལ་314དོན་རྐྱེན་གྱི་ཨ་ནི་གནས་ཚུལ་བྱུང་ཡག་བྱུང་ཁུངས་དེ་དེ་དུས་རྒྱ་ནག་པེ་ཅིན་རང་ནས་ཡོད་པའི་གི་རྒྱ་ནག་གི་མཁས་པ་ཆེན་མོ་ཀོང་མང་ཟེར་ན་དེ་ནི་ད་ལྟ་དེ་ག་རེ་ཟེར་རོ་ཁྲིམས་རྩོད་པ་གི་ཚོགས་པ་དེ་ཚོ་གི་ཨ་ནི་314དོན་རྐྱེན་གྱི་འབྱུང་ཁུངས་ཀྱི་སྙན་ཐོ་བཏོན་ཡག་དེ་ཚོ་དཔེ་དེ་རྒྱ་ནག་གི་ལྟ་བ་དང་རྩ་བ་ཉིད་ནས་མ་ཕོད་པ་བཏོན་པ་མ་ཚད་སྙན་ཐོ་བཏོན་ཐུབ་ཡག་གི་དེ་དུས་སྤྱི་ཚོགས་ཁོར་ཡུག་དེ་འདྲ་བྱས་རེད། ཡིན་ན་ཡང་ད་དེང་སང་དཔེ་དེ་སྤྱི་ཚོགས་ཀྱི་ཁོར་ཡུག་དང་དམ་དྲག་གི་འོག་ལ་རྩ་བ་ཉིད་ནས་ད་དེང་དུས་ཀྱི་སྤྱི་ཚོགས་དྲ་ལམ་རྒྱ་ཆེན་མོ་འགྲོ་དགོས་རེད་ཀྱང་རྒྱ་མི་ཡིས་དེ་བཀག་སྡོམ་བྱེད་ཡག་དང་ཧ་གོ་མ་བཅུག་ཡག་གི་ལག་རྩལ་དེ་དེ་ལས་ཡག་པ་ཆགས་ཏེ་ཨ་ནི་ད་ལྟ་གོང་དུ་ཞུ་བ་ནང་བཞིན་གྱི་ཅིག་སློབ་གྲྭ་གི་ནང་ལ་ཨ་ནི་ཁོ་རང་ཅིག་ཉག་ཅིག་རེད་ཟེར་ཡག་འདྲ་པོ་གི་ཚིག་གཅིག་གཉིས་ཀྱི་བཏང་ཡག་འདྲ་པོ་ཅིག་མ་གཏོགས་མི་མང་ཡོངས་རྫོགས་ཀྱིས་ཤེས་ཐུབ་ཡག་དང་། ལྷག་པར་དུ་དཔེར་ན་ས་གནས་ཆུང་ཆུང་ཅིག་ཡོང་ན་ས་གནས་གཡས་གཡོན་ཅིག་དེ་ག་རེ་ཟེར་གྲོང་ཚོ་དེ་གི་གཡས་གཡོན་ཀི་ལོ་མི་ཊར་5 10 15གཡས་གཡོན་མེད་ཚོའི་གནས་ཚུལ་དེ་འདྲ་བྱུང་བ་ཧ་མ་གོ་གི་ཁ་ཐུག་ཡག་གི་གནས་སྟངས་ཅིག་ཆགས་བསྡད་ཡོད་པ་ཡིན་དུས། ད་ང་ཚོ་མཐོང་བསྡད་ཡག་དེ་དེ་ཙམ་གྱིས་ཡ་བགྲོ་གླེང་དང་བཟོ་དེ་རྣམ་པ་མཐོང་གི་འདུག་ཙང་རྒྱ་ནག་ནང་ལ་ཆེན་པོ་ཞེ་པོ་ཅིག་ཆགས་བསྡད་ཡོད་ས་མ་རེད་བསམ་བསམ་གྱི་དེ་འདྲ་ཡིན་པ་ཡིན་དུས་ཕྱི་གི་སྤྱི་ཚོགས་ཀྱི་དེ་ཡ་ཆེན་པོ་འདྲ་ཅིག་བཟོ་ཐུབ་པ་ཅིག་ལྷག་པར་དུ་དབྱིན་ཇི་གི་སྤྱི་ཚོགས་ནང་ལ་ཨ་ནི་ད་ལྟ་ཁོ་རང་གི་གཏམ་དང་སྐད་ཆ་བཤད་པ་དེ་རིང་གནས་ཚུལ་བྱུང་བ་དེ་ཚོ་ཡང་དེ་ཙམ་གྱིས་ཁྱབ་བསྒྲགས་བྱེད་ཐུབ་པ་དེ་ལས་འགུལ་མང་ཙམ་སྤེལ་ཐུབ་ཡག་གི་ཨ་ནི་ཤུགས་རྒྱག་དགོས་དེ་གལ་ཆེན་པོ་ཆགས་བསྡད་ཤག་ལགས་སོ། ད་དངོས་སུ་ད་ད་ལྟ་ཡིན་ན་ཁོང་གྲོངས་ཚར་རེད་དེ་མ་གྲོངས་པ་ཡིན་ནའི་དེ་ཁྱབ་བསྒྲགས་འདྲ་པོ་ཅིག་ཕྱིན་པ་ཡིན་ན་རྒྱ་ནག་གཞུང་ཏན་ཏན་ཞེ་པོ་ཅིག་ཕོག་ཡག་གི་གནད་འགག་ཅིག་རེད་དེ་ཤོད་རོགས། ད་ཐཱ་ལི་བན་འཇིགས་སྐུལ་དྲག་སྤྱོད་པ་དང་ཨའི་སིས་དང་གཅིག་པ་རེད་འདུག་གསུངས་པ་ནང་བཞིན་བྱས་པ་ཡིན་ན་ཨ་ནི་ཞེ་དྲག་གི་སྐྱོན་བརྗོད་ཆེན་པོ་དེ་འདྲ་ཅིག་རེད་དེ་ཤོད་རེད། ད་ཁོང་གཞོན་སྐྱེས་གཅིག་དང་ཤེས་ལྡན་མི་སྣ་གཅིག་རེད་དེ་ཤོད་རེད། ཁོང་འདྲ་བ་དེ་འདྲའི་རྒྱ་རིགས་མང་པོ་ཡོད་རེད་བསམ་གྱི་འདུག་ད་ཅི་ཞེ་ན་ཁོ་རང་ཡང་ཅིག་ཆེད་ལས་དེ་གནའ་རྫས་ཤུལ་བཞག་གི་དེ་འདྲའི་ཐོག་ལ་ཆེད་ལས་བྱས་ཡོང་དུས་ཨ་ནི་བོད་པའི་གི་དཔལ་ཡོན་དང་རིག་གཞུང་ལ་དམིགས་བསལ་གྱི་དོ་སྣང་དང་དགའ་མོས་ཞེ་པོ་བྱས་བྱས་ནས་ཁོང་ལ་ཚོར་བ་དེ་འདྲ་ཡོང་སྲིད་པ་ཅིག་རེད། ཡང་གཞན་པ་ཡང་ཅིག་སློབ་སྦྱོང་རྒྱ་ནག་རང་ལ་སློབ་སྦྱོང་ཚད་མཐོན་པོ་ཐོན་ནས་དེ་འདྲའི་གི་ཤེས་ལྡན་པ་དེ་ཚོ་གི་བོད་ཐོག་ལ་ཤ་ཚ་དང་ཐུགས་ཁུར་དེ་འདྲ་ཡོད་པ་ཁྱེད་ཀྱིས་ངོས་འཛིན་གནང་གི་ཡོད་ན་མེད་ན། ད་ཁོ་རང་གི་རྒྱ་ནག་དམར་ཤོག་གཞུང་དེ་ཐཱ་ལི་པན་དང་ཨའི་སི་ད་ལྟ་དེ་རྒྱ་ནག་གི་སྔོན་མ་ང་ཚོ་གཞོན་ནུ་ཚོགས་པ་དང་དེ་བཙན་བྱོལ་གཞུང་དེ་ཚོ་ཧ་ལམ་རྦད་དེ་འཇིགས་སྐུལ་རིང་ལུགས་ཀྱི་ཚོགས་པ་རེད་མདོག་མདོག་བཤད་ཡོད་རེད། རེད་ལ། འཛམ་གླིང་གི་རྦད་དེ་ད་2001ནས་ག་རེ་ཟེར་དགོས་རེད། འཇིགས་སྐུལ་རིང་ལུགས་གདོང་འདེད་བྱེད་ཡག་གི་དར་ཆ་དེ་གི་འོག་ལ་རྒྱ་ནག་དམར་པོ་གཞུང་གི་དར་ཆ་དེ་ཁུར་ཏེ་དེ་ནི་གྲངས་ཉུང་མི་རིགས་རེད། དེ་ག་ནང་བཞིན་རང་དབང་འཐབ་རྩོད་བྱེད་མཁན་ཚང་མ་ལ་ག་དུས་ཡིན་ན་མ་ཉེས་ཁ་གཡོག་གི་སྡུག་པོ་ཞེ་པོ་ཅིག་བཏང་སྟེ་ད་ལྟ་བར་དུ་བཏང་ཡོད་རེད། འཛམ་གླིང་གི་ཐཱ་ལི་པན་གྱི་ད་ལྟ་དེ་པ་མི་ཡ་གི་ཨ་ནི་སྟོན་པའི་གི་སྐུ་བརྙན་ཆེན་པོ་དེ་གཏོར་ཡོད་པ་དེ་འཛམ་གླིང་གི་སྐྱོན་བརྗོད་བྱེད་ཀྱི་རེད། ཡིན་ན་ཡང་རྒྱ་ནག་གཞུང་ཚོ་ཐཱ་ལི་པན་ལས་གདུག་རྩུབ་ལྡབ་ཕྲག་ཁྲི་ཕྲག་མང་བ་གི་དེ་ནི་གདུག་རྩུབ་ཀྱི་གཞུང་དེ་གི་ཨ་ནི་རྒྱ་ནག་གི་དཔེ་དེ་དགོན་པ་ཡོངས་རྫོགས་གཏོར་ཡོད་མ་ཚད་བོད་ཀྱི་དགོན་པ་6000ལྷག་དང་། དངོས་གནས་ཟེར་ན་གནའ་བོ་གི་དཔེ་དེ་རིག་གཞུང་དང་སྟོན་པའི་སྐུ་ཡོངས་རྫོགས་གཏོར་ཡོད་རེད། ཡིན་ན་ཡང་དེ་ལོ་ད་ལྟ་སྐྱོན་བརྗོད་བྱེད་མ་ཕོད་པ་ཅིག་དེ་རིང་པེ་ཅིན་མཐོ་སློབ་ནས་སློབ་གྲྭ་ཆེན་པོ་འཛམ་གླིང་གི་ནང་ལ་སྐད་གྲགས་ཅན་གྱི་མཐོ་སློབ། རྒྱ་ནག་ནང་ལ་མཐོ་སློབ་གྲགས་ཅན་དང་པོ་འགྲོ་བསྡད་ས་གི་མཐོ་སློབ་ཅིག་ནས་ཐོན་པའི་གི་གཞོན་སྐྱེས་ཅིག་གིས་རྒྱ་ནག་དམར་པོ་གི་གཞུང་དེ་ཐཱ་ལི་པན་དང་དེ་ག་ནང་བཞིན་ཨའི་སི་འཇིགས་སྐུལ་རིང་ལུགས་དང་གཅིག་པ་ཡིན་པ་དེ་བཤད་ཡོང་དུས། དེ་གི་སྐད་ཆ་དེ་རྒྱ་ནག་ནང་ཁུལ་ཡིན་ན་ལ་ད་ལྟ་ཤུགས་ཆེན་པོ་ཆགས་ཀྱི་རེད། ཁོང་ཚོ་མི་ཚང་མ་ཡིན་ལ་ཨ་ལས་ག་འདྲ་ཡིན་ན་བསམ་ན་གཏོང་དགོས་ཡ་ཅིག་ཆགས་དགོས་དྲན་དགོས་ན། དེ་ཡིན་དུས་དེ་དང་དེ་འདྲ་གཅིག་པ་དེ་དང་དེ་གི་བསམ་བློ་ཡོད་མཁན་གྱི་མང་པོ་ཅིག་ང་ད་ལྟ་གོང་དུ་དཔེ་བཞག་པ་ནང་བཞིན་ལོ། 2008ལོ་ལ་བོད་ནང་ལ་ད་རྒྱ་མི་གི་གསུམ་གཅིག་བཞི་དོན་རྐྱེན་ཟེར་ཏེ་རྡུང་བཅུག་འཕྲོག་བསད་ཀྱི་ལས་འགུལ་ཟེར་ཏེ་དཔེ་དེ་བོད་པ་ཚོ་སྡུག་པོ་ཞེ་པོ་ཅིག་བཟོ་ཡོད་དེ། དེ་ལས་འགུལ་དེ་གི་རྐྱེན་རྩ་གཙོ་བོ་དེ་རྒྱ་ནག་དམར་པོ་གཞུང་གིས་བོད་ཐོག་ལ་ནོར་འཁྲུལ་གྱི་སྲིད་བྱུས་ཅིག་ལས་ཡིན་པ་གི་སྙན་ཐོ་བཏོན་མཁན་དེ་ཚོ་སྙན་ཐོ་འབྲི་མཁན་མི་མང་པོ་ཡོད་ར། བརྒྱ་ཕྲག་མང་པོ་ཡོད་རེད། དེ་ནས་ལིའུ་ཞའོ་པོ་རེད། དེ་ག་ནང་བཞིན་སྔོན་མ་གི་ཝང་ལི་ཞུང་རེད། དེ་ག་ནང་བཞིན་གི་ཝང་ཝེ་ལོ་ཟེར་ན་དེང་སང་ཁོ་ཚོ་ཁོར་ཡུག་སྐོར་ལ་དེ་སྲུང་སྐྱོབ་བྱེད་བསྡད་མཁན་གི་སློབ་སྦྱོང་ཡོད་མཁན་དེ་ཚོ་གྲས་ཚང་མ་གི་བློ་གཟུ་བོར་གནས་ཏེ། ཨ་ནི་དཔེ་དེ་རྒྱལ་བ་རིན་པོ་ཆེ་དགོངས་པ་ག་པར་རེད་འདུག་བོད་ཀྱི་གནད་དོན་ངོ་མ་དེ་ག་རེ་ཆགས་དགོས་འདུག་ཁོ་ཚོ་བོད་གནད་དོན་ཐག་གཅོད་བྱེད་ཡག་གི་སྲིད་བྱུས་དང་དེ་གི་འབོད་སྒྲ་དེ་ག་རེ་རེད་འདུག་བོད་ནང་གི་བོད་མི་ཚོ་གི་དེ་འདྲ་གི་རང་ལུས་མེར་སྲེག་བཏང་དགོས་མཐའ་མ་གི་མངོན་འདོད་འདྲ་པོ་དེ་ག་རེ་རེད་འདུག་ཅེས་བལྟ་ཡོང་དུས། དེ་ཁག་མི་འདུག་ཨ། ཁོང་ཚོ་སོ་སོ་གི་སྲོག་དེ་སོ་སོ་གི་མི་རིགས་དང་རིག་གཞུང་སྐད་ཡིག་གི་ཐོག་ལ་དོར་ཐུབ་པ་ཡིན་ན་མི་ཕར་ཕྱོགས་ལ་ཕར་ཕྱོགས་མི་གཞན་དག་ཅིག་ལ་ཁོ་དེ་གནོད་འཚེ་སྤུ་ཙམ་གྱིས་མ་བྱས་པ་གི་དེ་འདྲ་གི་རིག་གཞུང་གི་གོམས་གཤིས་ཡོད་པ་གི་རླབས་ཆེན་གྱི་མི་རིགས་ཀྱི་རེད་ཡོད་ས་ནས་རང་བཞིན་གྱི་ང་ཚོ་ལ་ཅིག་རྒྱབ་སྐྱོར་དང་ཤ་ཚ་དེ་མང་པོ་རེད། དེ་མང་པོ་ཡིན་པ་དེ་རྒྱ་ནག་གི་དེང་སང་བེད་སྤྱོད་བྱས་ཏེ་ད་ལྟ་སྒོ་ཟོག་ལྔ་གི་དེ་འདྲ་མི་འདྲ་རྩོམ་ཡིག་བྲིས་བསྡད་མཁན་དང་དེ་ཡང་ནང་བཞིན་བོད་ནང་ལ་ཡུལ་སྐོར་སྤྲོ་འཆམ་ཡོང་བའི་སྐབས་སུ་ལ་ཧ་ཅང་སློབ་སྦྱོང་གི་ཆུ་ཚད་དམའ་པོ་དང་ཨ་ནི་དེའི་ཙམ་གྱི་རྒྱ་མི་དེ་ཞེ་པོ་གྱི་མི་རིགས་རིང་ལུགས་ཡིན་ག་ཟེར་ཡ་འདྲ་པོ་ཡང་བརྒྱ་ཆ་གང་ལ་གང་འཚམ་ཡོད་རེད། ཀྱང་ཡིན་ན་ཡང་དངོས་གནས་རྒྱ་མི་མི་རིགས་དུང་ཕྱུར་13ཟེར་ཡ་དེ་ཚང་མ་ཀླ་ཀློ་དང་དེ་ག་ནང་བཞིན་གྱི་ཅིག་ཤ་ཚ་སྙིང་རྗེ་ཅི་ཡང་མེད་པ་དེ་ག་ནང་སློབ་སྦྱོང་ཅི་ཡང་མེད་པ་མ་རེད། དེ་ཡིན་དུས་ཨ་ནི་ཁོང་དང་ཁོང་ལྟ་བུ་གི་མི་མང་པོ་ཅིག་ཡོད་པ་དང་དེ་ཚོ་ཡང་རིམ་པ་རིམ་པ་ཐོན་ཡག་ཡོད་པ་དེ་ང་ཚོ་དཔོག་ཐུབ་ཡག་ཅིག་དང་མཐོང་ཐུབ་བསྡད་ཡག་གི་གནས་སྟངས་ཅིག་རེད། ལགས་སོ། ད་ཁོང་ལྟ་བུ་ཡིན་པ་ན་ད་ལྟ་བར་དུ་ང་ཚོས་གོ་མྱོང་ཚོར་མྱོང་ཡོད་མ་རེད། ཨ་ནི་ད་ལྟ་ཅིག་ཤེས་ལྡན་མི་སྣ་པ་ཁྱེད་གོང་ལ་གསུངས་པ་ནང་བཞིན་མང་པོ་ཡོད་པའི་ནང་ནས་ཡང་བསྐྱར་ཅིག་ང་ཚོས་ཀྱི་མི་གཅིག་གནས་པ་ཅིག་དཔང་པོ་དེ་འདྲའི་རྒྱལ་པོ་ཅིག་ཆགས་པ་རེད། ཨ་ནི་གོང་ས་སྐྱབས་མགོན་ཆེན་པོ་མཆོག་ཡིན་ན་ཡང་ཅིག་རྒྱ་ནག་གཞུང་ལ་རེ་བ་འདི་སྤྲད་རུ་སྤྲད་རུ་འགྲོ་གི་དེ་རྒྱ་ནག་མི་མང་ལ་རེ་བ་འདི་ད་དུང་བརླག་མེད་པ་གསུངས་པ་ནང་བཞིན་ཅིག་རྒྱ་ནག་མི་མང་ནང་ལོགས་ལ་ཤེས་ལྡན་པ་འདི་ཚོ་ནང་ལོགས་ལ་ད་ཅིག་བོད་དོན་ཐོག་ལ་ཐུགས་ཁུར་དང་ཡང་ཅིག་ཤ་ཚ་ཡོད་ནི་འདི་ཡོད་པ་ད་ལི་གི་རྒྱ་ནག་གི་ཅིག་གནའ་རྫས་ཤུལ་བཞག་གི་ད་ལྟ་ཅིག་མཁས་པ་རྒྱ་རིགས་ཁོ་རང་མཚན་ལ་འདི་ལབ་གི་འདུག་ལིའུ་ཐའོ་ཟེར་གི་ཡོད་རེད་བ་ལ། འོ་ཁོ་རང་གི་ད་ཅིག་དཔེ་མཚོན་འདྲ་པོ་ཅིག་ཕལ་ཆེར་དེ་འདྲ་ཡོང་གི་ཡོད་ས་རེད། ཨ་ནི་ད་དེ་རིང་དུས་ཚོད་རྐྱེན་པས་ཞུ་མཚམས་འདི་ན་བཞག་གི་ཡིན། ང་ཚོའི་དེ་རིང་ལས་རིམ་ནང་བོད་རྒྱ་ཉམས་ཞིབ་པ་དང་ཨ་ནི་ད་ལྟ་ཅིག་ཐེ་ཝན་སྐུ་ཚབ་དོན་གཅོད་སྐུ་ངོ་འབའ་བ་སྐལ་བཟང་རྒྱལ་མཚན་ལགས་ལས་རིམ་ནང་ཕེབས་པ་སྙིང་ཐག་པ་ནས་བཀའ་དྲིན་ཆེ། ཨོ་ལགས་སོ། རྡོ་རྗེ་དགྲ་འདུལ་ལགས་ཐུགས་རྗེ་ཆེ། ཨོ་དེ་དཔེ་ཡག་པོ་བྱུང་སོང་། ལགས་སོ་ཐུགས་རྗེ་ཆེ། ཐུགས་རྗེ་ཆེ།